བཞིན་རྩྭ་ཐང་སྟེང་དུ། ཚོས་གཞི་རྣམ་པར་བཀྲ་བའི། རྐང་འཐུང་གྲངས་མེད་འདུག་ཀྱང་འུ་དུམ་འདྲ་ལེ་མི་འདུག་རྐང་འཐུང་གྲངས་མེད་འདུག་ཀྱང་འུ་དུམ་འདྲ་ལེ་མི་ཚན་རིག་སློབ་གླིང་ནས་རུ་སྒྲིག་གི་སྣེ་ཁྲིད་བྱས་པ་འདི། ཨ་མ་གཉིས་ནས་ཁྱིམ་མཚེས་རྒྱལ་ཁབ་ཁྲིམས་དང་ལྡན་པ་ཡིན་པ་མ་ཟད། ཡིག་རིགས་དང་ནང་ཆོས་ཀྱི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པས། བླ་སློབ་ཀྱི་ལོ་རྒྱུས་ལྡན་པ་མཚོན་པར་བྱས་ཡོད། Large pearls and seeds led by Master Tenzin Gülsam and Master Tenzin. Literature and culture is untold generation, the bond of Guru and Chela. གསོ་སྐྱོང་དང་ཤེས་ཡོན་གྱི་རོགས་པ་དགོས་མཁོ་སྤྲད་དང་སྤྲོད་མུས་ཡིན། ཁྱིམ་སྡེ་འདི་ནས་ད་བར་སློབ་མ་ཕོ་མོ་གྲངས་6336ལ་ཤེས་ཡོན་སྤྲོད་ཐུབ་པ་བྱུང་ཡོད། དེར་བརྟེན་གནས་སྟངས་ཀྱི་སྟེང་གྲངས། གཞན་ཡང་མ་འདོད་པ་མཉམ་དུ་མེད་པའི་སྒོ་མང་ལས་ལོག་རྐྱེན་འདས་སུ་སོང་བ་བཅས་ལ་གདུང་སེམས་མཉམ་སྐྱེད་ཀྱི་གུས་ཞུས་ལག་ཤེས་རྣམ་པ་ཞིག་གནང་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་རིང་དེ་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་སྲིད་ཚབ་བདེ་སྲུང་བཀའ་བློན་དཔལ་ལྡན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་ལགས་མཆོག་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྐུ་མགྲོན་རྣམ་པ། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་མཛད་གཙོ་རྣམ་པ། བོད་ཁྱིམ་གཞན་ཁག་གི་འགན་འཛིན་དང་སློབ་སྤྱི་རྣམ་པ། ད་ག་ནང་བཞིན་བོད་ཁྱིམ་སློབ་ཟུར་གྱི་ཚོགས་པའི་ཚོགས་གཙོ་དང་། བོད་ཁྱིམ་གོ་པལ་པུར་གྱི་འབྲེལ་ཡོད་ལས་བྱེད་རྣམ་པ། ལས་ཟུར་དང་སློབ་ཟུར་རྣམ་པ། ཕྲུ་གུའི་ཕ་མ་རྣམ་པ། ད་ལྟའི་ལས་བྱེད་དང་བརྩེ་བའི་སློབ་ཕྲུག་བཅས་ལ་ཡང་ཐོག་མར་གོ་པལ་པུར་འདུས་སྤྱི་ཡོངས་ཀྱི་ཚབ་ཞུས་ཏེ། བྱ་ཤིང་རྩི་ཤིང་ཕྱོགས་བཞིས་བསྐོར་བའི་གོ་པལ་པུར་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩི་ཆེད་ཕེབས་པ་ལ་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐོག་མར་བཀའ་དྲིན་རྗེས་དྲན་ཞུ་ཡ་ལ་ཡང་ང་རང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་བླ་ན་མ་མཆིས་པ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡང་སྙིང་དབུས་ནས་ཐུགས་རྗེ་བླ་ལྷག་ཏུ་ཆེ་ཆེ་ཞུ་ཡ་དང་། ༸གོང་ས་མཆོག་ནི་ང་ཚོའི་ཉི་མ་ལྟར་ཡིན། ཁོང་མེད་ན་ང་ཚོ་མུན་ནག་ནང་གནས་རྒྱུ་ཡིན་པ་ཐག་ཆོད་པ་རེད། ད་ག་ནང་བཞིན་གངས་ལྗོངས་བོད་ཀྱི་ཨ་མ་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་ཡང་རང་རང་གི་ཕ་མ་དངོས་ལས་ལྷག་པའི་བྱམས་དང་བརྩེ་བ་གནང་ནས་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལྟར་ང་ཚོ་ལ་ཡང་དེང་དུས་ཀྱི་སློབ་སྦྱོང་གཅིག་པོ་མིན་པ་སྲོལ་རྒྱུན་གྱི་སློབ་སྦྱོང་ཡང་གནང་ནས་འཛམ་གླིང་ནང་དཔུང་པ་མཉམ་འདེགས་ཐོག་འགྲོ་ཐུབ་པ་དེ་ལ་ཡང་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཅིག་ཞུ་ཡ་ཡིན། ད་ལྟའི་བོད་ཁྱིམ་གོ་པལ་པུར་དེ་ཡི་ལས་ཟུར་རྣམས་ཀྱི་ལྷག་བསམ་རྣམ་དག་གི་སྐུ་ལས་བསྐྱོན་པའི་དྲིན་ཡིན་པ་བརྗོད་མི་དགོས། ད་རིང་གི་དུས་ཚོད་ཁྱད་པར་ཅན་འདི་འཛིན་པའི་ཐོག་ནས་ཁྱིམ་སྡེའི་ངེས་སྟོན་པ་དང་པོ་ཚེ་འདས་རྒན་ཕུན་ཚོགས་རྣམ་རྒྱལ་ལགས་རྗེས་དྲན་ཞུ་བ་དང་སྦྲགས་ལས་ཟུར་འདས་གྲོངས་སོང་བ་རྣམས་ལ་ཡང་དྲན་བཞིན་ཡོད། ལས་བསྡོམས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཕྱི་ལོ་1990ལོ་ལོ་འགོ་ནས་ས་ཆ་ཨེ་ཀར་46སྤོས་གཟིགས་གནང་རྒྱུའི་ཐུགས་གཏན་འཁེལ་བ་དང་། 96ཕྱི་ཟླ་10པའི་བདུན་ཕྲག་གཉིས་པའི་ནང་ འཆར་གཞི་གཞིར་བཟུང་ཨར་ལས་འགོ་བཙུགས་ཤིང་། ཨར་ལས་མཇུག་སྒྲིལ་མ་ཞུས་གོང་བོད་ཁྱིམ་མ་ལག་དང་བཅས་པར་སློབ་ཕྲུག་གི་གྲངས་འབོར་ཕོན་ཆེ་འཕར་བའི་རྐྱེན། 97སྤྱི་ཟླ་6པའི་ནང་སློབ་གྲངས་100ཐམ་པ་སུ་ཇཱ་བོད་ཁྱིམ་ནས་གནས་སྤོ་འོར་འདྲེན་བྱས་པ་ནས་བཟུང་། བོད་ནས་ཆེད་དུ་སློབ་སྦྱོང་གི་གོ་སྐབས་འཚོལ་སྒྲུབ་སླད་སློབ་ཕྲུག་བསྟུད་མར་འབྱོར་བ་དང་། 97སྤྱི་ཟླ་6པའི་ཚེས་21ཉིན་ཁྱིམ་ཚང་ལྔ་ཡི་ཨར་པོ་ལེགས་གྲུབ་བྱུང་བ་རྟེན་འབྲེལ་དང་སྟབས་བསྟུན། དབུ་འབྱེད་དང་རབ་གནས་རྣམ་རྒྱལ་མཁན་ཟུར་འདན་མ་བློ་ཆོས་རིན་པོ་ཆེ་གཙོས་རྣམ་གྲྭ་དགེ་འདུན་ལྔ་དང་། དེ་བཞིན་བོད་ཁྱིམ་གྱི་མཛད་གཙོ་བཅས་ནས་གནང་། དབུ་བརྙེས་ནས་ལོ་ངོ་25ཧྲིལ་པོ་འགྲོ་བའི་ནང་༸གོང་ས་མཆོག་གི་ཐུགས་རྗེ་ཉག་གཅིག་ལ་བརྟེན། 97ལོར་ཕྲུ་གུ་གྲངས་245ནས་འགོ་བཙུགས་པའི་ད་བར་སློབ་ཕྲུག་6336ལ་ཤེས་ཡོན་གྱི་གོ་སྐབས་ཐོབ། ད་ལྟ་སློབ་མ་གྲངས་691དེ་ཁྱིམ་ཚང་15དང་སྡོད་ཁང་བཞིའི་ནང་གནས་ཡོད། སློབ་ཕྲུག་རྣམས་ལ་ལྟ་རྟོག་དང་ཤེས་ཡོན་སྐྲུན་མཁན་ལས་བྱེད་ཁྱོན་བསྡོམས་104ཡོད། འཛིན་གྲྭ་10པ་ཐོག་མ་དེ་སྤྱི་ལོ་2002། དེའི་ནང་སློབ་ཕྲུག་གྲངས་56གིས་འཛིན་གྲྭ་10པའི་རྒྱ་གར་རྒྱལ་ཡོངས་ནང་འཛུལ་ཞུགས་གནང་ནས་སྤྱི་ལོ་2022བར་སློབ་ཕྲུག་གྲངས་བསྡོམས་1543ཐོན་ཡོད་པ་དང་། འཛིན་གྲྭ་12་2004ནས་འགོ་འཛུགས་ཀྱིས་2022བར་རྒྱ་གར་རྒྱལ་ཡོངས་ནང་བསྡོམས་གྲངས་2918བསླབ་པ་མཐར་སོན་ཡོད། ལྷག་པར་དུ་འཛིན་གྲྭ་12སྡེ་ཚན་19རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ནང་དགོངས་དག་ཞུགས་པའི་སྡེ་ཚན་12ཡི་གྲུབ་འབྲས་བརྒྱ་ཆ་100ཐམ་པ་ཐོན་པའི་བསྔགས་བརྗོད་ཀྱི་གཟེངས་རྟགས་ཐོབ་ཡོད། སློབ་གྲྭའི་ནང་སློབ་མ་ཚོར་ནང་བསམ་པ་འཕེལ་རྒྱས་ཆེད་ལས་འཆར་མང་དག་ཞིག་འགྲོ་དང་འགྲོ་མུས་ཡིན། དེའི་ནང་ནས་འགའ་ཞིག་བརྗོད་ན། བོད་ལྗོངས་ང་ཚོའི་ཕ་ཡུལ། རྒྱལ་ཞེན་ཟླ་བ། སློབ་ཚན་སོ་སོའི་ཟླ་བ། འདི་ལོ་ལྷག་པར་དུ་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལས་གཞི་འགྲོ་མུས་ཡིན། འཛམ་གླིང་སྤྱི་ཡི་འགྲོ་ལུགས་ལྟར་ལོ་ངོ་25སྲུང་བརྩི་ཞུ་འཆར་གྱི་ས་བོན་དེ་2017གོ་པལ་པུར་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་20འི་སྐབས་སློབ་ཟུར་མི་ཉུང་བ་ཞིག་དང་ངེས་སྟོན་པ་དང་སློབ་སྤྱི་རྒན་ཕུན་ཚོགས་བཀྲ་ཤིས་ལགས་མཉམ་གྲོས་ཀྱིས་འགོ་བཙུགས། དེ་སྐབས་སློབ་གྲྭའི་ངོས་ནས་སློབ་ཟུར་ཚོགས་པ་ངོས་ནས་དང་སློབ་ཟུར་ཚོགས་པ་ངོས་ནས་གོ་པལ་པུར་སློབ་ཟུར་ངོས་འཛིན་དེ་བོད་ཁྱིམ་གོ་པལ་པུར་ནང་སློབ་སྦྱོང་གི་གོ་སྐབས་ཐོབ་པ་ཙམ་དུས་ཚོད་མང་ཉུང་ལ་མ་ལྟོས་པར་གནང་རྒྱུའི་ཐག་ཆོད་ཡོད། ད་ལྟའི་སློབ་ཟུར་ཚོགས་པ་ལ་དེའི་ཐོག་ནས་དཀའ་ངལ་མི་ཉུང་བ་ཞིག་འཕྲད་འདུག་སློབ་གྲྭ་དང་སློབ་ཟུར་ཚོགས་པ་ནས་རྩ་བ་ནས་དེ་འདྲའི་གོ་ཡི་མེད་སྟབས། སླད་མར་ད་རིང་དེའི་ཐོག་ནས་གསལ་པོ་ཆགས་ཡོད་པའི་རེ་བ་ཞུ། འདི་ལོ་མྱ་ངན་དུས་དྲན་སྲུང་བརྩི་ཆེད་ཕེབས་མཁན་སློབ་ཟུར་105ཡིས་དེབ་འགོད་ཞུས་ཡོད་ཅེས་དང་། མང་པོ་ཞིག་ཐེ་ཚོམ་ནང་ཡོད་པ་བཅས་སློབ་ཟུར་ཚོགས་པའི་ཚོགས་གཙོ་གཡུང་དྲུང་ལགས་ཀྱིས་དེ་གར་བརྗོད་བྱུང་བས་དགའ་སྤྲོ་དང་། ང་ཚོ་ལས་སློབ་ཡོངས་ནས་ཁྱེད་རྣམས་ཁྱིམ་ཚང་ཆེན་པོར་ལོག་ཡོང་རྒྱུའི་གྲ་སྒྲིག་གང་ཐུབ་ཞུས་ཡོད་ན། དང་འཐུས་ཤོར་བ་སོགས་བྱུང་ཡོད་ཚེ་དགོངས་སེལ་ཞུ། སློབ་ཟུར་དང་ལས་ཟུར་མི་ཉུང་བ་ཞིག་ཕེབས་འདུག་ན། ད་ལྟ་ངའི་ལག་པ་གཡས་ཕྱོགས་ལ་ཡ་སློབ་ཟུར་ལས་ཟུར་ཆ་ཚང་འདུག་བཞུགས་གྲལ་ནང་ལ་འཁོད་ཡོད། སློབ་ཟུར་ནང་བཙན་བྱོལ་ནང་ལས་གནས་ཆེ་བའི་ནང་གང་ལ་གང་འཚམ་འདུག་ན་བོད་ཁྱིམ་གོ་པལ་པུར་གྱི་གཟི་བརྗིད་དང་སྤོབས་པ་ཡོད། དཔེར་ན་སྤྱི་འཐུས་ལས་ཐོག་དང་ས་གནས་འགོ་འཛིན་དང་གཞུང་འབྲེལ་མིན་པའི་ཚོགས་པའི་ཚོགས་གཙོ་དང་རྒྱ་གར་ཁྲིམས་རྩོད་པ་དང་དགེ་རྒན་སོགས་གནང་འདུག་དེ་དང་སློབ་ཟུར་རྣམས་ཀྱི་དྲིན་གསོའི་ཆེད་དུ་དེ་ག་སློབ་གྲྭ་ལ་ཡང་ཞལ་འདེབས་མི་ཉུང་བ་ཞིག་ད་ལྟ་གཏོང་བཞིན་པའི་ཨ་ནི་རྔ་རྫིག་པོ་འདི་མི་སྒེར་གཤམ་འོག་ཏུ་སྤུ་གུ་ཚོའི་རྩ་ལ་ཡང་འཁྱེར་བ་འདི། ཨ་ནི་དེ་ལ་ཡང་ང་རང་ཚོ་ལ་ཡང་གསོལ་ཚན་གནང་སོང་། ཨ་ནི་དེ་གནང་བ་དང་ད་ག་ནང་བཞིན་ཆབས་ཅིག་ང་རང་ཚོ་ཨ་ནི་ལས་བྱེད་ཀྱི་ཐབ་ཚང་ནང་ལ་ཡང་ཨ་ནི་ད་ལྟ་གྲང་གློག་གི་དེ་འདྲས་ཅིག་གི་བཀའ་དྲིན་གནང་སོང་། ཨ་ནི་དེ་ལ་ཡང་ངས་ཨ་ནི་ལས་སློབ་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་སློབ་ཟུར་ཚོགས་པ་དང་ཨ་ནི་སློབ་ཟུར་རྣམ་པ་ཚོ་ཚང་མ་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་གནང་ཞེས་བྱས་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ད་ལྟའི་གི་ཟླ་བ་ཚེས་9ད་ཉི་མ་གསུམ་པ་དེ། ཨ་ནི་སློབ་ཕྲུག་རྒན་པ་རྣམས་ལ་ཡང་རིགས་གཅིག་རྐང་འཛིན་ཐོན་པའི་སློབ་ཟུར་རྣམས་ནས་ལམ་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་ན་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་བརྗོད་མི་དགོས་པ་ཨ་ནི་བསྐྱར་དུ་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་ཡས་ཡིན། ད་ཐུགས་རྗེ་ཆེ་ཞུ་དགོས་པ་ལས་དང་ཐོག་རང་གཞུང་བཀའ་ཤག་གི་དབུས་ལྷན་ཁང་ཁག་ནས་ཀྱང་དེ་གའི་ཁྱིམ་སྡེ་དང་སློབ་ཕྲུག་ཐོག་གང་ཅིའི་ཐད་ཕན་གྲོགས་དང་བླང་དོར་གྱི་ལམ་སྟོན་སོགས་དུས་བསྟུན་གནང་གི་ཡོད་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཆེ། ཕྲུ་གུ་རྣམས་ཀྱི་ཕྱིའི་གཏོང་ཕོད་ཅན་གྱི་སྦྱིན་བདག་རྣམས་ལ་ཡང་བཀའ་དྲིན་ཆེ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་འགན་འཛིན་གཙོས་པའི་ལས་བྱེད་རྣམས་ལ་ཡང་དུས་རྒྱུན་དུ་ནས་དཀའ་ངལ་ཅི་རིགས་རྒྱབ་སྐྱོར་རོགས་རམ་གནང་བ་ལ་ཡང་ལྷག་པར་དུ་ད་ལྟ་ང་ཚོ་ནད་ཡམས་དང་སྐབས་ལ་ཡང་འདུག་སེ་རོགས་རམ་མཐུན་འགྱུར་གང་མི་ཚད་བྱུང་སོང་། དེ་ལ་ཡང་ཐུགས་རྗེ་ཆེ་ཆེ་ཞུ་རྒྱུ་ཡིན། མཐའ་མཇུག་ཏུ་ད་ལྟའི་གཞོན་སྐྱེས་སློབ་ཕྲུག་ཚོ་མ་འོངས་པའི་སོན་རྩ་ཡིན་སྟབས་ ཕྲན་ནས་ཁྱེད་རྣམས་ལ་ཡང་ལམ་སྟོན་བསླབ་བྱ་ཞིག་ཡོད་ན་ཡག་པོ་བྱས་ནས་གསན་ནས། ཨ་ནི་དེ་གའི་ཐོག་ལ་ཡང་འབད་བརྩོན་གནང་རོགས་བྱེད་ཞེས་བྱས་ངས་ཞུ་གི་ཡིན། ཨ་ནི་ངས་མར་ལམ་སྟོན་ཞུ་ཡས་དེ། ཨ་ནི་ཅིག་གི་དུས་རྣམ་པར་རྟག་ཏུ་ཚང་མས་འདུག་སེ་མར་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་གལ་པོ་ཆེ་ལ་ནན་ཏན་བྱས་བྱས་ངས་མར་ཅིག་ཞུས་ཆོག་ཅིག་གོང་ས་མཆོག་གིས་གང་དུ་འགྲོ་གསུང་བ་ལྟར་གནང་རོགས་ཞེས་བྱས་ངེད་ཀྱིས་འདི་ཅིག་གི་འབོད་སྐུལ་ཤུགས་ཆེན་པོ་ཡིན། ཡང་ན་ཁོང་གིས་བཀའ་གསུང་ཅི་གསུང་སྒྲུབ་དགོས། གང་ལ་ཟེར་ན་ཁོང་གི་མཁྱེན་རྒྱ་ནི་རྒྱ་ཆེ་བ་དང་གཏིང་ཟབ་པ་ཡིན་སྟབས་ང་ཚོ་སུས་ཀྱང་དཔྱད་པ་བྱེད་མི་ཐུབ་པ། ང་ཚོ་ལོ་གཅིག་ང་ཚོ་ལ་ཡ་ཆིག་སྒྲིལ་དགོས་ན་ཁོང་གི་བཀའ་གསུང་དགོས། ཁོང་གི་དགོངས་བཞེད་དང་ལངས་ཕྱོགས་ལྟར་འགྲོ་བ་ཡིན་ན་ང་ཚོ་སླེབས་སའམ་དམིགས་ཡུལ་དེ་འགྲུབ་ཐུབ། ཁོང་གིས་བཀའ་མ་བཅག་པ་ན་ཁོང་གི་སྐུ་ཚེ་ཡུན་རིང་གནས་ཐུབ་པ་ལ་ཡང་ཕན་ཐོགས། ཁོང་གི་ལྟ་བ་དང་ལངས་ཕྱོགས་གང་ཡོད་པ་དེའི་ཐོག་འགྲོ་དགོས། དཔེར་ན། ཁོང་གིས་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡང་ལམ་དབུ་མ་ལས་ལྷག་པ་ཞིག་ད་ལྟའི་དངོས་ཡོད་གནས་ཚུལ་ལ་གཞིགས་པའི་ཐོག་མེད་པ་གསུངས་ཡོད་སྟབས། ང་ཚོ་ཚང་མ་ལམ་དེའི་རྗེས་སུ་དངོས་ཤུགས་བརྒྱུད་གསུམ་ནས་འབྲང་དགོས་པ་ནི་གལ་ཆེའོ། གང་ལྟར་ང་རང་གིས་ཁྱེད་མ་འོངས་པའི་སོན་རྩ་རྣམས་ལ་ཡང་གོང་ས་མཆོག་ལས་རྩ་ཆེ་བའམ་ལྟོས་སའམ་བརྩི་ས་མེད་པ་ཡིན་སྟབས། ཁོང་གི་བཀའ་ཁ་ཞེ་གཉིས་མེད་ཐོག་སྒྲུབ་དགོས་པ་ནི་ལས་འགན་ཡང་ཡིན། མཐར་ཐུག་གི་དམིགས་ཡུལ་ཡང་ཡིན། སྲིད་ཚབ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་གཉིས་ལ་ཡང་ཐུགས་འགན་ཆེན་པོ་ཡོད་ནའང་། དེའི་ཕྱོགས་ནས་གསོལ་བ་སྨོན་འདེབས་ཞུས་པ་ལྟར། ད་རིང་དུས་དྲན་དེ་གཙིགས་ཆེན་པོ་བརྩིས་ཏེ་བཀའ་བཞེས་བཟང་པོ་གནང་བ་དང་། ལྷག་པར་དུ་དུས་དྲན་དེ་རླབས་ཆེན་དུ་བསྐྲུན་པ་ལ་ངས་ད་རིང་འདིར་ངོ་བཅར་ཞུས་པའི་ལས་ཟུར་དང་སློབ་ཟུར་དང་ད་ལྟའི་ལས་སློབ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་བླ་ལྷག་ཏུ་ཆེ་ཞེས་ཞུ་ཡས་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ངེད་ཚོགས་གཙོ་མཆོག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་གི་མགྲོན་གྱི་གཙོ་བོ་མཆོག་ནས་གངས་ཅན་བོད་ཀྱི་ཨ་མ་ལྷ་སྐུ་རྗེ་བཙུན་སྒྲོལ་མ་མཆོག་ལ་གོང་ས་མཆོག་གི་དགེ་བའི་སྨོན་འདུན་དང་བཅས་སྒྲོལ་མ་21གི་སྐུ་ཐང་ཞིག་བཀའ་དྲིན་བསམ་ཤེས་ཀྱི་སླད་དུ་གཟེངས་རྟགས་བསྟར་འབུལ་ཞུ་རྒྱུ། དེའི་རྗེས་སུ་སྐུ་མགྲོན་གཙོ་བོ་མཆོག་གིས་སློབ་གྲྭའི་དུས་དེབ་ཆུ་ཐིགས་དབུ་འབྱེད་གསལ་བསྒྲགས་རྒྱག་རྒྱུ། སྔ་དྲོ་བདེ་ལེགས། དེ་ནས་དེ་རིང་དེ་ང་རང་ཚོ་ལྷན་འཛོམས་གནང་བའི་གི་དུས་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་གནས་དགེ་ལྡན་གྱི་སྡེ་རྣམས་རེད། དེ་ནང་བཞིན་དེ་རིང་མཛད་སྒོ་དེའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་གི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་གཞོན་པ་སྐུ་ངོ་སྒྲོལ་མ་ཚེ་རིང་ལགས་གཙོས་པའི་གི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ། དེ་ནང་བཞིན་ད་གོ་པལ་པུར་བོད་ཁྱིམ་གྱི་གཙོ་འཛིན་གཙོས་པའི་གི་དགེ་ལས་ལས་ཟུར། ལྷག་པར་དུ་གོ་པལ་པུར་གྱི་ཨ་ནི་སློབ་ཕྲུག་ཟུར་པ་དེ་འདྲའི་མང་པོ་ཕེབས་བསྡད་ཡོད་ས་རེད། ཨ་ནི་རྣམ་པ་ཚོ་རེད། ཨ་ནི་ད་ལྟ་སློབ་སྦྱོང་གནང་དང་གནང་བཞིན་པའི་གི་ཨ་བ་རྣམ་པ་ཚོ་ཚང་མ་ལ་ངས་ང་རང་ཚོ་གི་རྩ་བའི་བླ་མ་བོད་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་། ད་ལྟ་དགའ་སྟོན་གྱི་དུས་ཚོད་འདིའི་ཐོག་ལ་བོད་ནང་ལ་ཡོད་པའི་བུད་མེད་དེ་གས་དེ་ང་རང་ཚོ་སྙིང་ལ་བཅངས་པའི་ཐོག་ནས་ཨ་ནི་གོ་པལ་པུར་ད་ལན་ལོ་25འཁོར་བའི་གི་ཉི་མ་བཟང་པོ་འདིའི་ཐོག་ལ་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་ཤག་གི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་གི་མཛད་སྒོ་དང་གནས་སྟངས་འདི་འདྲ་ཅིག་གི་ཐོག་ལ་ད་ངས་འདི་ནས་མར་མང་པོ་ཞེ་པོ་ཅིག་བཤད་བསྡད་པ་ཡིན་ནའི་ཚང་མ་ཉོབ་རོགས་ཅིག་མ་གཏོགས་ཕན་ཐོགས་གང་ཡོང་གི་རེད་བསམ་པ་ཅིག་དྲན་གྱི་མི་འདུག། ལྷག་པར་དུ་ད་ལྟ་དབུ་འབྱེད་ཀྱི་གསུང་བཤད་ནང་ལ་འགན་འཛིན་མཆོག་གིས་མཐའ་སྡོམ་འདྲ་བོ་ཅིག་ལ་སྡོམ་འདྲ་བོ་ཅིག་བསྐྱོན་བྱས་ནས། ཨ་ནི་ང་རང་ཚོ་ཚང་མ་ལ་འབོད་སྐུལ་ཞུ་ནའི་རེད། སློབ་གསོ་ཞུས་པ་ཡིན་ནའི་རེད། རྡོག་རྡོག་གནང་སོང་། གཙོ་བོ་ང་རང་ཚོ་ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་གནས་གཟིགས་པ་ཡིན་ན། གཉན་འཕྲང་ཅིག་གི་དུས་ཅིག་དང་། བཟང་ཕྱོགས་ནས་ཕར་བལྟས་པ་ཡིན་ན་བོད་ཀྱི་བདེན་མཐའ་གསལ་ཡག་གི་གོ་སྐབས་ཆེན་པོ་ཅིག་ཡོད་པའི་གི་དུས་བཟང་པོ་ཅིག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དབུ་ཁྲིད་བཟང་པོ་འདི་ང་རང་ཚོ་ལ་ད་ལྟ་ཡོད་དང་ཡོད་བཞིན་པ། སོ་སོའི་ལག་ལ་ནོར་བུ་ཡོད་པ་འདི་ང་རང་ཚོ་གི་ནོར་བུ་ཡིན་པ་འདི་ངོ་འཕྲོད་བྱས་ནས། དེའི་གི་དགོངས་པ་དང་མ་མཐུན་པ་མ་ཡིན་པ། ད་ཚིག་མང་པོ་ཞེ་དྲག་བཤད་མ་བཤད་ཞེ་དྲག་མི་འདུག་རྡོག་རྡོག་དེ་ག་རེ་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ལ་བོད་སྤྱིའི་རྩ་དོན། བོད་བསྟན་སྲིད་མི་རིགས་ཆེད་དུ་ལ་ལམ་སྟོན་བྱ་རྒྱུ་འདིའི་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་ཐུབ་པ་ཡིན་ན། ང་རང་ཚོ་བོད་མི་གཅིག་ཡིན་པའི་གི་ལས་འགན་གཅིག་ང་ཚོ་སྒྲུབ་ཐུབ་པ་ཅིག་ཡོང་གི་ཡོད་པ་ལ་100%ངོས་འཛིན་བྱེད་ཆོག་གི་རེད། ཆོས་ཀྱི་ཐོག་ནས་ད་ག་རེད། འཇིག་རྟེན་གྱི་ཐོག་ནས་འདི་རེད། ཨ་ནི་མ་གཏོགས་ངས་ད་ཅིག་དེ་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ལ་ཅིག་བཤད་པ་ཡིན་ན། མགོ་ཅིག་བཙུགས་པ་ཡིན་ན་ཡང་ཕར་སྡོམ་འདྲ་བོ་ཅིག་རྒྱབ་མ་ཐུབ་པ་ཡིན་ན་ཆོ་ཞེ་དྲག་མི་འདུག་དཔེར་ན་དེ་རིང་དེ་ཁྱེད་རང་ཚོས་རུ་སྒྲིག་གནང་པའི་སྐབས་དེ་ལ། ཨ་ནི་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་གནམ་ལ་ཤར་བྱས་ཕེབས་ཡོང་སྟངས་ལ་ང་རང་ཚོ་ཚང་མ་སེམས་ནང་ལ་སྤྲོ་སྣང་ཅིག་དང་སྤོབས་པ་ཅིག་ལྷག་པར་དུ་ག་རེ་ར་འཕྲོད་ཀྱི་འདུག་ཞུས་པ་ཡིན་ན། བོད་ཀྱི་རྩ་དོན་དང་བསྟན་སྲིད་ཀྱི་ཆེད་དུ་ལ་ང་རང་ཚོ་སློབ་གྲྭ་ཁག་ཤེས་ཡོན་སློབ་གྲྭ་ཁག་དེ་རྨང་གཞི་གཙོ་བོ་གཅིག་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། འདིའི་ང་རང་ཚོའི་རྩ་དོན་ཐོག་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ངོས་འཛིན་བྱས་ནས། ད་ལྟ་བར་དུ་བཙན་བྱོལ་ནང་ལ་དེ་རིང་ང་རང་ཚོ་བཀའ་དྲིན་རྗེས་དྲན་ཞུས་པ་རེད་ལ། གངས་ལྗོངས་བོད་ཀྱི་ཨ་མ་ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་གཙོས་ལ་བཞག་པའི་ཐོག་ནས། ཨ་ནི་བོད་རིགས་སྤུ་གུ་འདི་ག་དེ་ང་རང་ཚོ་ད་ང་རང་ཡིན་ནའི་རེད། བཙན་བྱོལ་ནང་ལ་སྐྱེས་བྱས་ནས་བོད་གཞུང་སློབ་གྲྭ་ནང་སློབ་སྦྱོང་བྱས་བྱས་ད་འབྲས་དང་དར་ཟས་བྱས་ཐོན་རྒྱུ་ཞིག་ཆགས་བསྡད་ཀྱི་ཡོད། དེ་ཙང་ཨ་ནི་ང་རང་ཚོ་ཚང་མ་ལ་བཀའ་དྲིན་ཆེན་པོ་ཡིན་ལ། ཨ་ནི་དེ་རིང་བཀའ་དྲིན་རྗེས་དྲན་བྱས་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ནས་འདི་གཅིག་ཞུ་འདོད་བྱུང་། ཨ་ནི་ད་ད་ལྟ་བོད་ཁྱིམ་སློབ་གྲྭ་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ང་ཚོ་བོད་མི་བཙན་བྱོལ་ནང་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་དང་། འདི་ཡང་ཤེས་ཡོན་གཅིག་པོ་ཐོག་ནས་མ་ཡིན་པ། ད་གིན་གོང་དུ་གསུངས་པ་ནང་བཞིན་རེད། སློབ་གྲྭ་དེ་གའི་དེ་ནང་ལ་སློབ་སྦྱོང་བྱས་བྱས་ནས་ཡར་ཐོན་ཡོང་མཁན་དེ་གའི་དེ་གི་ད་ལྟ་སྤྱི་ཚོགས་ནང་ལ་འགན་འཁྱེར་བྱས་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་པ། འདི་ནང་བཞིན་གྱི་ཆེ་ས་ནས་བལྟས་པ་ཡིན་ན། རྒྱ་གར་གཞུང་དང་མི་མང་བར་ལ་ཨ་ནི་ང་རང་ཚོ་བོད་མི་གི་འབྲེལ་བ་བཟང་རུ་ཡོང་ཡ་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་ལྟ་རྒྱ་གར་གཞུང་གི་ཐོག་ནས་ཐོག་མ་བཙུགས་བཞག་པའི་གི་ད་ལྟ་བོད་གཞུང་སློབ་གྲྭ་དེ་གའི་དེ་ད་ང་ཚོ་བོད་གཞུང་སློབ་གྲྭ་ཞེས་ནས་དེ་སྐབས་ནས་ཞུ་བསྡད་ཀྱི་ཡོད། ད་གང་ཅི་རྒྱ་གར་CTS་གི་སློབ་གྲྭ་དེ་གའི་དེ་ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་པ་ལ་འཛིན་སྐྱོང་བྱེད་ཡ་དེ་རྩིས་སྤྲོད་དང་མ་སྤྲོད་བྱས་ནས་ཐག་གཅོད་གནང་པའི་སྐབས་ཀྱི་དུས་དེ་འདྲ་ཅིག་ལ་ཡིན་པ་ཡིན་ནའི། བུད་མེད་དེ་གའི་དེ་གི་སློབ་གྲྭ་འཛིན་སྐྱོང་བྱེད་ཡ་དེ། གལ་ཏེ་ང་རང་ཚོ་རྒྱ་གར་གཞུང་གིས་ཁོང་ཚོར་རྩིས་སྤྲད་པ་ཡིན་ན། འཛིན་སྐྱོང་བྱེད་ཡག་གི་ནུས་པ་འདུག་ཞེས་བྱས་ནས་འདི་འདྲའི་སྡོམ་ཅིག་བསྐྱོན་པ་རེད། སྡོམ་འདི་བསྐྱོན་པའི་སྐབས་དེ་ལ་གསལ་པོ་ཞེ་པོ་ཅིག་དོན་ཚན་གཅིག་དཔེ་མཚོན་བཞག་ས་དེ་བོད་ཁྱིམ་སློབ་གྲྭ་འཛིན་སྐྱོང་ཚགས་ཚུད་ཡོང་སྟངས་དང་། དེའི་གི་ལས་དོན་བྱེད་སྟངས། སྤྱི་ཚོགས་ལ་དཔལ་འབྱོར་སློབ་གྲྭ་ནང་ལ་འགྲོ་སོང་བཏང་པ་ལས་ལྷག་ག་གི་གྲུབ་འབྲས་ཚུར་ཐོན་ཐུབ་ཀྱི་ཡོད་པ། འདི་འདྲའི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་རྒྱ་གར་གཞུང་གིས་ཐུགས་ཐག་བཅད་ཡ་ལ་ཡིན་ནའི་རྒྱུ་མཚན་གཅིག་དེ་ང་རང་ཚོ་དེ་ད་བོད་ཁྱིམ་སློབ་གྲྭ་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་གནང་ཕྱོགས་སྤྱི་ཡོངས་ཐོག་ནས་ཨ་ནི་ཕྱི་མི་གི་ནས་རེད། གཟིགས་ཕྱོགས་བཟང་པོ་དེ་འདྲའི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ང་རང་ཚོ་ཚང་མ་ད་ཕན་ཐོགས་ཆེན་པོ་བྱུང་ཡོད་པ་དེ་ངས་ཞུ་མ་དགོས་རེད། དེ་ཡིན་ཙང་ད་ལྟ་སློབ་གྲྭ་ནང་ནས་ཡང་གོ་པལ་པུར་སློབ་གྲྭ་འདི་མ་འདྲ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན། ད་དུས་གཅིག་ལ་སློབ་གྲྭ་སྤུ་གུ་ཟེར་ནས་ད་ཨ་བ་མང་ཆེ་དེ་ཕ་མ་བོད་ནང་ལ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་དེ་ལ་འགན་འཁྱེར་མཁན་དེ་ཚོ་གིས་ནི་གཞན་སྤུ་གུ་ལས་ལྷག་ག་ཅིག་བྱམས་སྐྱོང་གནང་ཡ་དང་ཨ་ནི་ཅིག་སྐྱོང་གནང་ཡ་ལས་འགན་ཆེ་ཅིག་བྱུང་བ་རེད། དེ་རིང་དེ་བལྟས་པ་ཡིན་ན་སློབ་ཕྲུག་ཟུར་པ་མང་པོ་ཅིག་ཕེབས་ཤག་དེ་ཚོ་ཁྱེད་རང་ཚོ་ད་ལྟ་ཡིན་ནའི་མང་པོ་ཅིག་གི་ནང་མི་སྤུན་ཀྱག་ཕ་མ་བོད་ནང་ལ་ཡོད་རེད། ཁྱེད་རང་ཚོ་ཚང་མ་ལ་ཡིན་ནའི་བཀའ་ཤག་རེད། ལྷག་པར་དུ་ང་རང་སྒེར་གྱི་ཐོག་ནས་ཨ་ནི་གོ་སྐབས་འདི་བརྒྱུད་ནས་ཁྱེད་རང་ཚོ་ཚང་མ་ལ་ཡིན་ནའི་སོ་སོའི་ད་ཁྱེད་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་ཞུ་ཡ་གཅིག་དང་། དེ་ནང་བཞིན་གོ་སྐབས་འདི་གི་བརྒྱུད་ནས་ཞུ་ཡ་གཅིག་ལ། ཕ་མ་བོད་ལ་ཡོད་མཁན། ནང་མི་བོད་ལ་ཡོད་པ་བྱས། རང་སོ་སོ་དེ་ཆུང་དུས་ནས་ཡོང་པ་དང་ད་ལྟའི་སློབ་སྦྱོང་གནང་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ནས་རྣམ་པ་ཚོ་ལ་ཅིག་སོ་སོའི་ནང་གི་ཕྲུ་གུ་གཅིག་ལ་གཟིགས་ཚུལ་དང་མཐུན་པ་ཅིག་གི་ཐོག་ནས་ཨ་ནི་རང་གི་ནུས་པ་དཔག་ཚད་ཀྱི་ཐོག་ནས་ཨ་ནི་ང་ཚོས་ག་དུས་ཡིན་ནའི་རྣམ་པ་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དང་ཨ་ནི་མཇལ་འཕྲད་ཞུ་ཡ་གི་གོ་སྐབས་ག་དུས་ཡིན་ནའི་བྱུང་ན་བསམ་གྱི་ཡོད་ཟེར་ནས་གོ་སྐབས་འདིའི་བརྒྱུད་ནས་འདི་འདྲ་བྱས་ཞུ་ན་བསམ་ཚང་འདྲ་ཅིག་དྲན་བྱུང་། ཨ་ནི་ད་རིང་པོ་ཞུ་མི་དགོས་བྱས་ནས་ཁྱེད་རང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། མགྲོན་གྱི་གཙོ་བོ་མཆོག་ནས་སེམས་ཚོར་ཆེན་པོའི་ངང་བཀའ་སློབ་གསུང་བཤད་གནང་བར་བཀའ་དྲིན་ཆེ། ངས་དེ་རིང་གོ་པལ་པུར་བོད་ཕྲུག་ཁྱིམ་སྡེའི་ཁང་ཚན་བཞིའི་བར་གྱི་རྒྱུགས་སྦྱོང་འཕེན་གསུམ་གྱི་རྩེད་འགྲན་ཐེངས་22ཡི་རྩེད་མིའི་སྒྲིག་གཞི་ཁག་ལ་བརྩི་བཀུར་དང་། སློབ་གྲྭའི་ཆེ་མཐོང་དང་གཟི་བརྗིད་ཆེད་ཡང་དག་པའི་ལྟ་ཡུལ་འོག་རྩེད་འགྲན་ཞུ་རྒྱུའི་ཁས་ལེན་དམ་བཅའ་འབུལ་རྒྱུ། We swear that we will take part in the 22nd Inter-House Athletic Meet, respecting the regulations which govern them, and with a desire to participate in the true spirit of sportsmanship for the honor of our school and glory of sports. ངས་ དེ་རིང་གོ་པལ་པུར་བོད་ཕྲུག་ཁྱིམ་སྡེའི་ཁང་ཚན་བར་གྱི་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་ཐེངས་22པའི་དབུ་འབྱེད་གསལ་བསྒྲགས་ཞུ་གི་ཡིན། This song is to celebrate Silver Jubilee and express our heartfelt gratitude to His Holiness the 14th Dalai Lama and Ama Jetsun Pema for nurturing us with utmost love and care.